རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་རྒྱང་བསྒྲགས་དང་བརྙན་འཕྲིན་ཅིག་ཅར་མཐོ་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ལ་དྭགས་སླེ་རུ་ཡོད་པའི་འཇམ་དབྱངས་སློབ་གྲྭ་ཆེན་མོ་ནས་འཕྲོས་ཏེ་ཧི་མ་ལ་ཡའི་རི་རྒྱུད་དུ་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གྱི་གནས་སྟངས་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ད་བོད་ཕྱི་ནང་གང་དུ་ཡིན་ན་ཡང་བོད་ཀྱི་དགོན་པ་ཁག་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་གར་དང་བལ་ཡུལ་གྱི་ནང་དུ་ཡོད་པའི་བོད་ཀྱི་དགོན་པ་ཁག་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ནང་ཆོས་ལས་འཕྲོས་པའི་འཚེ་མེད་ཞི་བདེ་དང་སྒོམ་བཟང་སྤྱོད་ལ་སོགས་བོད་ཀྱི་རིག་གཞུང་ལ་སོགས་པ་ངོ་སྤྲོད་གནང་བཞིན་པ་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་མང་པོའི་ནང་ལ་ཆོས་ཚོགས་བཙུགས་ཏེ་རང་ཁ་རང་གསོ་གི་ཕྱོགས་སུ་ཕེབས་བཞིན་ཡོད། ཐེངས་འདིའི་ཀུན་གླེང་གི་ནང་དུ་ད་ལྟ་ཨ་མི་རི་ཀ་གི་ནང་ལ་སྐོར་སྐྱོད་གནང་བཞིན་པའི་བྱེས་ཀྱི་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་ཕྱག་མཛོད་བློ་གྲོས་རྒྱ་མཚོ་ལགས་དང་འབྲེལ་མཐུད་པ་བློ་བཟང་འཇམ་དབྱངས་ལགས་ནས་གདན་འདྲེན་ཞུས་ཏེ། ཁོང་རྣམ་པ་གཉིས་ཀྱི་ཉམས་མྱོང་དང་ཡང་བཀྲ་ཤིས་འཁྱིལ་དགོན་པའི་རང་སོའི་གནས་བབ་སོགས་ཀྱི་ཐོག་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་ཆ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཨ་ནི་ངས་ད་ལྟ་དྲི་བ་ཐོག་མ་དེ་བློ་བཟང་འཇམ་དབྱངས་ལགས་ནས་འགོ་འཛུགས་ཀྱི་ཡིན། བློ་བཟང་འཇམ་དབྱངས་ལགས། ཁྱེད་རྣམ་པ་ད་ལྟ་སྐོར་སྐྱོད་དེ་ཨ་མི་རི་ཀ་གི་གྲོང་ཁྱེར་ལབ་ན་འདྲ་ས་གནས་ག་བ་ག་བ་ལ་ཕེབས་ཟིན་པ་ཡིན། ད་ལྟ་ཕེབས་རྒྱུ་ལྷག་ཡོད་པ་ག་ཚོད་ཡོད། ང་ཚོ་ད་ལྟ་འདི་འགྲོ་ཚུར་དང་ཤོས་དེ་ང་ཚོ་ད་མཛད་རིམ་སྒྲིག་ས་གཙོ་བོ་དེ་བུལ་མིང་ཊོན་ཨིན་ཌི་ཡ་ན་TNBCC་ལབ་དེ་རེད། ཨ་ཇོ་རིན་པོ་ཆེ་འགོ་ཁྲིད་པའི་ཆོས་ཚོགས་དེ་རེད། ཨ་ནི་ད་ང་ཚོ་འདི་རྗེས་ལ་ནི་ད་དང་པོ་ཨ་ནི་མི་ནི་སོ་ཊ་གཅིག་འགྲོ་རེད། མི་ནི་སོ་ཊ་ལ་ང་ཚོ་ཡང་གཅིག་འགོར་གཅིག་ལུས། ཨ་ནི་འདི་རྗེས་ལ་མི་ནི་སོ་ཊ་རྗེས་ལ་ཨ་ནི་ཡང་ཝི་སི་ཀོན་སིན་ད་མེ་ཌི་སིན་ལབ་དེ་བོད་པ་སྤྱི་ཁང་གཅིག་འདུག་འདི་ལ་ཡང་གཅིག་འགོར་གཅིག་ལུས། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ད་སན་ལུ་ཝིས་དང་ཨ་ནི་ཆི་ཀ་གོ་ཨ་ནི་ཨའི་ཝ་ཨ་ནི་རེད། ད་དེ་ཚོ་མང་ཆེ་འགྲོ་ས་རེད། ཨ་ནི་འདི་ད་འདི་རྗེས་ལ་ནི་ང་ཚོ་གི་འགྲོ་ས་འདི་ད་ཝར་ཇི་ནི་ཡ་རྗེས་ལ་ནི་ནིའུ་ཡོག་བྱས། ནིའུ་ཡོག་རྗེས་ལ་ནི་Penn State University། ཨ་ནི་འདི་རྗེས་ལ་ཨོ་ཧ་ཡོ། ཨ་ནི་འདི་རྗེས་ལ་ཁོ་ལོ་ར་ཌོ། ཨ་ནི་ཡང་ཚུར་TNBCC་བུལ་མིང་ཊོན་ཨིན་ཌི་ཡ་ན་འགྲོ་ཡ་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཕྱག་མཛོད་བློ་གྲོས་རྒྱ་མཚོ་ལགས། སྤྱིར་བཏང་ང་ཚོའི་མདོ་སྨད་ཆོས་སྡེ་ཆེན་མོ་བླ་བྲང་བཀྲ་ཤིས་འཁྱིལ་ཟེར་ན་མི་མང་པོ་ཅིག་གིས་ངོ་སྤྲོད་བྱེད་དགོས་མ་རེད། ཤེས་ཀྱི་རེད། ཡིན་ན་ཡང་བྱེས་ན་ཡོད་པ་གི་ད་བླ་བྲང་བཀྲ་ཤིས་འཁྱིལ་གི་དགོན་པ་འདི་རྟེན་ས་གཙོ་བོ་དེ་རྟེན་གཞི་གཙོ་བོ་དེ་ག་བ་ཡོད་རེད། ཨ་ནི་ད་ལྟ་དགོན་པ་གི་གནས་སྟངས་ག་འདྲ་ཡོད་རེད། ལགས་སོ། དང་པོ་དེ་ལ་ཨ་ནི་གཞིས་བྱེས་གཉིས་སུ་གནས་པའི་VOA་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་ཚོ་ད་བྱེས་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་འདི་ད་ལྟ་རྒྱ་གར་གྱི་མངའ་སྡེ་བྱས་ན་ཨུ་ཏར་ཁན་ཨ་ནི་ལྡེ་ར་ལྡུན། ལྡེ་ར་ལྡུན་ད་ག་རང་ཨ་ནི་ཅིག་ཀི་ལི་མན་ཊོན་དོན་གྲུབ་གླིང་ཟེར་ད་ང་ཚོ་གཞིས་ཆགས་དེའི་ནང་ལ་དགོན་པ་བཙུགས་ཡོད་རེད། ཨ་ནི་ད་ལྟ་ད་ཅིག་དགོན་པ་གི་གནས་སྟངས་ལབ་ན་འདྲ། ཡང་ན་གྲྭ་རྒྱུན་ཡོང་ཁུངས་དང་ད་ལྟའི་དུས་ཚོད་ལ་གྲྭ་པ་ག་ཚོད་ཙམ་ཡོད་རེད། ད་དགོན་པ་གི་གྲྭ་རྒྱུན་ཡོང་ཁུངས་ཟེར་ན་དེ་ད་བོད་ནས་ཡོང་རྒྱུ་གཅིག་བྱས། ཨ་ནི་རྒྱ་གར་གི་ད་གཞིས་ཆགས་ཁག་ནས་གང་འཚམ་ཅིག་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་མོན་ལ་དྭགས་ཁུ་ནུ། ཨ་ནི་རྒྱ་གར་རང་གི་མི་རིགས་ཡིན་པ། ཨ་ནི་བལ་ཡུལ་དང་དེ་འདྲའི་གི་ད་མི་རིགས་འདྲ་མིན་ཅིག་ཡོད་རེད་ལ། ལགས་སོ། དེ་ནས་ད་ལྟ་བློ་བཟང་འཇམ་དབྱངས་ལགས། ད་ཁྱེད་རྣམ་པ་སྐོར་སྐྱོད་ད་ལྟ་སྒང་ནས་ངོ་སྤྲོད་ཞུས་སོང་། ཨ་རིའི་མངའ་སྡེ་མང་པོ་གི་ནང་ལ་སྐོར་སྐྱོད་གནང་ཤག་ད་ལྟ་སྐོར་སྐྱོད་ལྷག་ཡོད་པ་ཡོད་རེད། འདིའི་སྐབས་ཀྱི་ཁྱེད་རྣམ་པ་གི་བྱེད་སྒོ་གཙོ་བོ་ག་རེ་ག་རེ་ཡིན། ད་ང་ཚོ་འདི་ད་ས་ཆ་ག་བ་འགྲོ་ཅིག་ལ་མཛད་རིམ་སྒྲིག་པ་ན་རེད། ད་མང་ཆེ་ད་ང་ཚོ་ཡུ་ནི་ཝར་སི་ཊི་བྱས། ཨ་ནི་ད་ཅར་ཆི་ཡོད་རེད། ཨ་ནི་ད་སློབ་གྲྭ་ཧའི་སི་ཀུལ་ལོ་དེ་འདྲ་ཡོད་རེད། ད་འདི་ན་གཙོ་བོ་ང་ཚོ་ད་དཀྱིལ་འཁོར་བླུག་ཡ་དེ་རེད། དཀྱིལ་འཁོར་བླུག་གི་ཡོད་རེད། ཨ་ནི་ད་དཀྱིལ་འཁོར་འདི་ལ་ཡང་ང་ཚོ་ཞི་བདེའི་དཀྱིལ་འཁོར་དང་ཨ་ནི་ད་ཡང་ཅིག་ཉམས་ལེན་དང་འབྲེལ་བ་ན་ཡང་ཅིག་སྨན་བླའི་དཀྱིལ་འཁོར་བྱས། ཡང་སྒྲོལ་མའི་དཀྱིལ་འཁོར་བྱས། ཐུགས་རྗེ་ཆེན་པོའི་དཀྱིལ་འཁོར་འདི་འདྲ་བླུག་གི་ཡོད་རེད། ཨ་ནི་འདི་མ་ཡིན་པ་ནི་ད་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དང་། ཨ་ནི་སྒོམ་རྒྱག་ཡ། ད་ཨིན་ཇི་འདི་ཚོའི་ནང་དེང་སང་འདི་ལ་སྒོམ་རྒྱག་ཡ་འདི་ལ་ཡང་དོ་སྣང་ཤུགས་ཆེ་ཡོང་འདུག་ལབ། དམིགས་བསལ་ཁ་གི་སློབ་གྲྭ་ཁང་འདི་འདྲ་ལ། ཨ་ནི་ཡང་བོད་ཀྱི་རིག་གཞུང་དང་འབྲེལ་བའི་ཡང་ཅིག་འཛིན་གྲྭ་འདྲ་བོ་འདི་འདྲ་ཁྲིད་ཡ་འདྲ་བོ་དང་། ཡང་ད་གཙོ་བོ་འདི་ཚོ་འདྲ་བོ་རེད། ད་སྒོམ་དེ་ཚོའི་ནང་གི་ཕྱི་རྒྱལ་དེ་ཚོ་གི་དོ་སྣང་ལབ་དགོས་རེད་བ། དགའ་མོས་བྱེད་ས་གཙོ་བོ་གང་རེད་འདུག་ད་འདི་ནི་གཙོ་བོ་དེ་སྒོམ་རེད་ཤག་ཨ་ནི་ཁོ་རང་ཚོ་ད་སྒོམ་དེ་ལ་ཞེ་པོ་ཅིག་དགའ་བོ་ཅིག་འདུག་ཨ་ནི་ལྷག་པར་ད་ང་ཚོ་ཆུ་ཚོད་མང་པོ་ཅིག་རིང་ལ་ད་ས་ལ་བསྡད་བྱས་ནི་དཀྱིལ་འཁོར་བླུགས་ཡོད་རེད། ད་ཆུ་ཚོད་3-4་ད་འདི་ལ་ཡང་ཁོ་ཚོ་ཞེ་པོ་ཅིག་ཧང་སང་གི་འདུག་འདི་དཀྱིལ་འཁོར་བླུགས་ཡ་དང་། ཨ་ནི་ད་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་བྱམས་སྙིང་རྗེ་སྐོར་འདྲ་བོ་དང་དེ་ཚོ་ལ་ཡང་ཁོ་ཚོ་དགའ་བོ་ཞེ་པོ་ཅིག་འདུག་ལགས་སོ་ལགས་སོ། དེ་ནི་ད་ལྟ་ཕྱག་མཛོད་ལགས་སྤྱིར་བཏང་ང་ཚོའི་ ཕྱི་ན་ཡོད་པ་གི་དགོན་པ་མང་པོ་ཅིག་ལ་མཚོན་ན་ཡང་དགོན་པ་མང་པོ་ཅིག་གིས་དགོན་བདག་དང་ཡང་ན་བླ་ཆེན་དང་དེ་ཚོ་ཚང་མ་ཁོ་ཚོའི་དགོན་པ་རང་ལ་བཞུགས་ཡོད་པ་དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། ད་བླ་བྲང་བཀྲ་ཤིས་འཁྱིལ་ཡིན་ན་ཁོ་དགོན་བདག་ཡིན་ན་འདྲ། ཡང་ན་དགོན་པ་སྤྱི་ཡོངས་དེ་བོད་ནང་ལ་ཡོད་དུས་སྐབས་ལ་ཕྱི་ན་ཡོད་རྒྱུ་གི་དགོན་པ་འདི་ད་ལྟ་གོང་ནས་གསུངས་པ་ནང་བཞིན་ལྡེ་ར་ལྡུན་གི་ཕྱོགས་ལ་ཡོད་རེད་གསུང་གི་འདུག་ད་དགོན་པ་གི་བླ་མ་དང་དེ་ཚོ་ཚང་མ་བོད་ལ་ཡོད་དུས། བཀྲ་ཤིས་འཁྱིལ་ནང་བཞིན་གྱི་ཕྱིའི་གི་དགོན་པ་དེ་ཚོ་གི་རང་ཁ་རང་གསོ་གི་ཕྱོགས་ལ་ཕེབས་དུས་སྐབས་ལ་དཀའ་ངལ་གཙོ་བོ་དང་གདོང་ལེན་བྱེད་དགོས་ཡ་གཙོ་བོ་ག་རེ་འདུག་ད་འདི་གི་སྤྱི་བླ་བྲང་བཀྲ་ཤིས་འཁྱིལ་ཡིན་ན་ད་ག་རང་ད་1966་ནས་ད་གསར་འཛུགས་གནང་། དེ་བྱས་ན་ནག་པའི་ད་འདི་ཆ་ལ་ད་དགོན་པ་གི་འཛིན་སྐྱོང་ཟེར་ན་རེད། དགོན་པའི་འགན་མཁན་པོ་གཙོ་བོ་དེ་ཨ་ནི་རྒྱུད་སྨད་མཁན་ཟུར་ཨ་ལགས་ཡོངས་འཛིན་རིན་པོ་ཆེ། བྱས། ཨ་ནི་དེའི་མཉམ་དུ་དེ་ནས་ང་ཚོ་དེ་ཨ་ལགས་རིགས་གྲྭ་རིན་པོ་ཆེ། བྱས། ཨ་ནི་ཨ་ལགས་ངར་སྒོ་རིན་པོ་ཆེ་དང་བླ་མ་རྣམ་པ། བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་རྣམ་པ་གསུམ་བྱས་ཡོད་རེད། ཁོང་རྣམ་པ་ཚོ་གི་ད་ཅིག་འགན་གཙོ་བོ་བྱས། དེའི་མཉམ་དུ་དེ་ནས་ང་ཚོའི་ཕྱག་མཛོད་ཨ་ནི་གཙོ་བོ་ད་འགན་འཛིན་འགན་འཁྱེར་དེ་བྱས་ན་ད་དགོན་པ་གི་ག་ལབ་དགོས་རེད། ད་ཅིག་ད་འཛིན་སྐྱོང་གཙོ་བོ་དེ་ང་ཚོ་གནང་གི་ཡོད་རེད། རེད། འཛིན་སྐྱོང་ཁྱེད་རྣམ་པ་གི་ནང་ད་རང་ཁ་རང་གསོ་ལབ་དུས་སྐབས་ལ་ལྷ་སྡེ་མི་སྡེ་ཚང་མ་བོད་ལ་ཡོད་རེད། དེ་ཡིན་དུས་ད་ཚང་མ་རང་གི་རང་གི་བརྟེན་དགོས་བྱུང་གི་ཡོད་རེད། ཕྱི་ལོགས་ན་སྤྱིར་བཏང་བཙན་བྱོལ་གི་བོད་པ་གི་འཚོ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་རང་ཁ་རང་གསོ་གི་ཕྱོགས་ལ་ཅིག་ད་འདི་འདྲའི་ཕྱི་རྒྱལ་ལ་སྐོར་སྐྱོད་དང་འདི་འདྲའི་གནང་ཡོང་དུས་སྐབས་ལ་དཀའ་ངལ་འདྲ་བོ་ཆེ་ཤོས་དེ་ག་རེ་རེད་འདུག་ད་ཕྱི་རྒྱལ་ལ་ཕེབས་ཡ་དེ་གཙོ་བོ་གཅིག་ད་རང་ཁ་རང་གསོ་གཅིག་བྱས། དེ་ནས་ཡང་གཅིག་ཕྱི་ལོགས་ཀྱི་མི་ལ་ཡང་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་གཅིག་བྱས། དེ་འདྲ་བྱས། ད་གཙོ་བོ་དེའི་སྒང་ནས་ད་ང་ཚོ་གཅིག་ཁེ་ཕན་འདྲ་ཏོག་ཙམ་ཡོང་ཡ་དེ་ད་དགོན་པ་གི་ཆི་ཟེར་དགོས་རེད། ད་གཅིག་དགེ་འདུན་པའི་འཚོ་བ་ཟེར་ནི་རེད། འཛུགས་སྐྲུན་ཟེར་ནི་རེད། དེ་མང་པོ་ཟིག་ལ་གཅིག་ཕན་ཐོགས་ཡོད་པ་རེད་དང་། ཨ་ནི་གཅིག་དགོན་པ་བཀྲ་ཤིས་འཁྱིལ་བ་འདྲ་བོ་བྱས་ན་ཕ་གི་ལ་ད་ཡང་དགོན་པ་གི་ད་གཅིག་ག་རེ་ཟེར་དགོས་རེད། གཅིག་ཡོང་ཁུངས་ཟེར་ན་རེད། ད་ཞབས་བརྟན་དང་ཕྱི་ལོགས་ཀྱི་མི་མང་གི་ཡ་རེད། ཞལ་འདེབས་ཕུལ་ཡ་འདྲ་བོ་དང་དེ་འདྲ་ལ་དཔག་པའི་ད་དགོན་པའི་ཅིག་གསོལ་མགྲོན་ཁང་ཁག་ཅིག་ཅིག་ཡོད་རེད། དེ་ཚོ་གི་ད་ཅིག་དགོན་པ་ལ་ད་འཚོ་བ་དང་ཆ་རྐྱེན་གྱི་ཆ་ལ་དེ་འདྲའི་འདྲ་བོ་ཅིག་རེད་ལ། ལགས་སོ། ཨ་ནི་ད་ལྟ་སྒང་ནས་བློ་བཟང་འཇམ་དབྱངས་ལགས་ཀྱིས་དེ་ཕྱི་རྒྱལ་གྱི་མི་དེ་ཚོ་གི་ད་དགའ་མོས་བྱེད་ས་དང་དེ་ཚོ་གཙོ་བོ་བཤད་སོང་། ཡང་ཁྱེད་རྣམ་པ་གི་དཀྱིལ་འཁོར་དེ་དུས་སུ་མ་འདྲ་བ་དེ་འདྲ་ཡོད་ས་རེད། རེད་པས། རེད། ད་ང་ཚོ་གི་དཀྱིལ་འཁོར་མ་འདྲ་བ་ལབ་ན་ད་ང་ཚོ་གི་དེ་ཞི་བདེ་དཀྱིལ་འཁོར་འདྲ་བོ་ཡིན་ན་ད་ང་ཚོ་དཀྱིལ་མ་ལ་ད་འཛམ་གླིང་གཅིག་བླུགས་བྱས། འདི་ལ་ད་ང་ཚོ་གི་མཐུན་པ་སྤུན་བཞི་གཅིག་བླུགས་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་ཨ་ནི་མཐུན་པ་སྤུན་བཞི་རྗེས་ལ་ཨ་ནི་ད་ང་ཚོ་གི་འཛམ་གླིང་གི་ད་ཆོས་ལུགས་ཆེན་པོ་ལབ་དགོས་རེད། 11་བླུགས་ཀྱི་ཡོད་རེད། ཨ་ནི་འདིའི་རྗེས་ལ་ད་ཨ་ནི་ད་བོད་པ་གི་ཨ་ནི་རིག་གཞུང་དང་འབྲེལ་བའི་ཨ་ནི་ད་ང་ཚོ་གི་བཀྲ་ཤིས་རྟགས་བརྒྱད་ལབ་ཅིག་ཡོད། འདི་བླུགས་ཀྱི་ཡོད་རེད། ཨ་ནི་ད་ཁ་ཤས་ཡང་འདི་དཀྱིལ་འཁོར་གི་ད་དཀྱིལ་མ་འདི་ལ་ང་ཚོའི་ནང་འདི་ཞི་བདེ་མཚོན་བྱེད་ཀྱི་འདི་ཆ་དེ་ཆ་འདྲ་བོ་ཅིག་ད་དཀར་པོ་འདྲ་བོ་དེ་རྗེས་ལ་སྒྲུབ་འདྲ་བོ་ཅིག་ལེགས་ད། འོ་འདི་བླུགས་ཀྱི་ཡོད་རེད། ད་ང་ཚོ་ད་མཐུན་པ་སྤུན་བཞི་འདི་བླུགས་ཀྱི་ཡོད་རེད། ད་གཞན་པ་ཡང་ད་སྒྲོལ་མའི་དཀྱིལ་འཁོར་དང་ད་སྤྱན་རས་གཟིགས་དཀྱིལ་འཁོར་ཨ་ནི་སྨན་བླའི་དཀྱིལ་འཁོར་འདི་ཚོ་ད་ཚང་མ་ད་གཅིག་པ་འདྲ་བོ་རེད། ད་ཞི་བདེ་དཀྱིལ་འཁོར་འདི་ཏོག་ཙམ་ང་ཚོ་ཏོག་ཙམ་འདྲ་གི་མ་རེད། མ་འདྲ་ཡ་དེ་ག་འདྲའི་འགྲེལ་བཤད་རྒྱག་ཡིན། ད་དེ་ག་རེ་མཚོན་དགོས་པ་རེད། ད་འདི་ཞི་བདེ་དཀྱིལ་འཁོར་འདི་སྤྱིར་བཏང་ད་ང་ཚོ་དཀྱིལ་འཁོར་ལ་འདུག་ག་ནི་ད་ཁོ་ཅིག་ཉམས་ལེན་འདྲ་བོ་དང་དབང་འདྲ་བོ་དང་ཨ་ནི་སྔགས་འདྲ་བོ་ས་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཞི་བདེ་དཀྱིལ་འཁོར་ལབ་དེ་ད་དམིགས་བསལ་གྱི་ད་གོང་ས་མཆོག་གིས་ཨ་ནི་ད་འཛམ་གླིང་ཡོངས་ལ་ཞི་བདེ་ཅིག་སྤེལ་ཡ་གི་འདི་འདྲ་ཅིག་ང་ཚོ་ན་ལག་ལེན་འདྲ་བོ་དང་ཅིག་བྱེད་ཀྱི་ཡོད་རེད། ཨ་ནི་འདི་བྱས་ནས་ད་ང་ཚོ་ཞི་བདེ་དཀྱིལ་འཁོར་ག་བ་ལ་བླུགས་ཡོད་ན་ཡང་ད་མང་ཆེ་ད་ཨིན་ཇི་འདི་ཚོ་གི་ཡུ་ནི་ཝར་སི་ཊི་འདྲ་བོ་དང་འདི་ཚོ་ནས་བླུགས་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་ན་ཅིག་ཆོས་ལུགས་ཚང་མ་ཅིག་དཀྱིལ་འཁོར་ཅིག་ག་ལབ་རེད། ད་དཀྱིལ་མ་ལ་ཅིག་ལྟ་ཡོང་དུས་ག་ནས་ཡང་ཁོ་རང་ཚོ་ལ་ཡང་དགའ་བོ་ཅིག་ཡོང་ཡ་འདྲ་བོ་དང་ཡང་ཅིག་ག་ལབ་རེད། ད་ཞི་བདེ་ཡི་ཡང་ཅིག་ཉམས་ལེན་བྱས་འདྲ་བོ་དང་འདི་འདྲ་གི་ཅིག་ཡང་ཅིག་ལམ་ཁ་འདྲ་བོ་ཅིག་བཟོ་ཞིག་དང་། རེད། འདི་བྱས་ནས་ཡང་ཞི་བདེ་དཀྱིལ་འཁོར་འདི་ཏོག་ཙམ་ཁོ་ཚོ་དགའ་བོ་མང་ང་ཅིག་འདུག་ལགས་སོ། དེ་ལབ་དུས་ཀ་ད་ལྟ་ཞི་བདེ་དཀྱིལ་འཁོར་གྱི་ནང་ལ་གཙོ་བོ་དེ་འཛམ་གླིང་གི་ཆོས་ལུགས་སོ་སོ་གི་རྟགས་དེ་དེའི་ནང་ལ་ཐེབས་པ་ཅིག་བར་བ། རེད། ད་འཛམ་གླིང་ཆོས་ལུགས་ཀྱི་ད་ཇི་ལྟར་ད་འཛམ་གླིང་ལ་ཆོས་ལུགས་མང་པོ་ཞེ་ཅིག་ཡོད་རེད། ད་ཡིན་ན་ད་ང་ཚོ་གཙོ་བོ་འདྲ་བོ་ད་10་འདྲ་བོ་འདི་ནང་བླུགས་ཡོད་རེད། ད་ཧིན་དུ་དང་ད་སིག་ལབ་ཡ་དང་ཨ་ནི་ནང་པ་བྱས་ཨ་ནི་ཨི་སི་ལམ་ཡོད་རེད། ཨ་ནི་ཛོ་ར་སི་ཊར་ནི་ཛམ་ལབ་ཡ་དང་ཤིན་ཏོ་ཡིན་ཡང་འདི་ཚོ་10་ཡོད་རེད་ད། ལགས་སོ། ཨ་ནི་ད་ཨ་རི་ལ་ད་ཆོས་ལུགས་མང་པོ་ཅིག་འདུག་མ་གཞི་ནས་ནི་ཁོ་རང་ཚོ་ཚང་མ་སོ་སོ་ཆོས་ལུགས་འདི་ན་ལྟ་ཡོང་དུས་ག་ནི་ཉེ་ཆར་རང་ང་ཚོ་འདི་ཨེ་ཝན་སི་ཝིལ་མ་རེད། དེ་ཧྥ་རེང་ཧྥུར་ཀན་ཊ་ཀི་ལབ་དེ་ནང་ལ་བྷ་ཧི་ཡ་ལབ་ཅིག་ཆོས་ལུགས་ཅིག་འདུག་བྷ་ཧི་ཡ་ལབ་དེ་ཆོས་ལུགས་ལྟ་དུས་ག་ནི་ཨ་ནི་ཕ་གི་གི་མི་མང་དེ་ཚོ་ཁ་ཤས་ཅིག་སླེབས་བྱས་ཁོ་རང་ཚོ་དེ་ལྟ་དུས་ག་ནི་དགའ་བོ་ཞེ་དྲག་བྱུང་ཤག་ ཨོ་ད་ང་ཚོ་ཆོས་ལུགས་འདི་ཡང་ཁྱེད་ཚོ་འདི་ན་ལུས་དང་ཟེར་འདི་འདྲ་འདྲ་བོ་ལབ་བྱས། ད་ཡང་ད་འཛམ་གླིང་ཡོངས་ལ་ཞི་བདེ་ཡོང་བ་དང་ཨ་ནི་ཅིག་ང་ཚོ་ཡིན་ན་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་ད་བྱམས་དང་སྙིང་རྗེའི་སྒོ་ནས་ཨ་ནི་འདི་འདྲ་ཅིག་ཉམས་ལེན་བྱས་འགྲོ་ཅིག་ལགས་སོ། ད་ལྟ་གོང་ནས་དེ་བློ་བཟང་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན། ཁྱེད་རྣམ་པ་གི་ཞི་བདེ་གི་དཀྱིལ་འཁོར་བླུགས་བཞིན་པ་དེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་གི་བཞི་པ་དེ་དང་འབྲེལ་བ་ཆགས་ཡོད་ས་རེད་པས། རེད་རེད་རེད། གཙོ་བོ་ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་གི་ག་རེ་ཟེར་དགོས་རེད་ཅིག་ཆོས་ལུགས་མཐུན་སྒྲིལ། ལགས་སོ་ལགས་སོ། ཆོས་ལུགས་མཐུན་སྒྲིལ་གྱི་དང་དེ་འདྲའི་འབྲེལ་བ་ཡོད་ས་རེད་བ། ལགས་སོ། རེད་རེད་རེད། ཨ་ནི་ད་ལྟ་སྤྱིར་བཏང་བླ་བྲང་བཀྲ་ཤིས་འཁྱིལ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཆོས་ཚོགས་ཡོད་རེད་པས། ཨ་ནི་ཡང་ན་འཛུགས་འཆར་དེ་འདྲ་ཡོད་ན། ད་འདི་ད་ལྟ་བར་དུ་ད་ལྟ་ཆོས་ཚོགས་ཡོད་མ་རེད་ལ། ཨ་ནི་ད་ལྟ་ཕྱིས་ནས་ད་ལོ་ང་ཚོ་ད་ལྟ་ང་རང་གཙོ་བོ་ཡོང་ཡ་དེ་ད་ལྟ་ཨ་རི་ནིའུ་ཡོག་ཁིང་སི་ཊོན་ལ་ཡ་དེ་ལ་ཨ་ནི་ཅིག་ཆོས་ཚོགས་ཅིག་གསར་བ་ཅིག་སྒོ་འབྱེད་བྱེད་ཡ་གི་ཆེད་དུ་ད་ལྟ་ཡོང་ཡ་འགྲོ་དང་། དེའི་ལས་དོན་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་འདི་གི་ཕྱི་ཟླ་10པའི་ནང་ང་ཚོ་སྒོ་འབྱེད་བྱེད་ཡ་གི་གྲ་སྒྲིག་ར་བྱེད་འདོད་ཡོད་ལ། ལགས་སོ། ཨ་ནི་ད་སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་གི་ཆོས་ཚོགས་སྔོན་མ་ནས་ད་མང་པོ་ཡོད་རེད་བ། འཛམ་གླིང་ཡུལ་གྲུ་མང་པོ་ལ་མང་པོ་ཡོད་རེད། ཡང་ཆོས་ཚོགས་ཁ་ཤས་ཡིན་ན་ཁོ་ཚོ་ཕྱི་རྒྱལ་བ་རང་ལ་ཨ་ནི་ནང་ཆོས་ངོ་སྤྲོད་དང་དེ་འདྲའི་གི་ལས་རིམ་དང་ཕྱག་ལས་དེ་འདྲའི་གནང་རྗེས་ཡང་བོད་པ་སྤྱི་ཚོགས་ལ་དམིགས་བསལ་འབྲེལ་བ་མེད་རྒྱུ་དེ་འདྲ་ཡོད་རེད། ད་ཡིན་ན་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཕྱི་རྒྱལ་ན་ཡོད་པ་གི་བོད་པ་གི་ཆོས་ཚོགས་མང་པོ་ཅིག་གིས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་དང་མཉམ་འབྲེལ་བྱས། ཨ་ནི་ཡང་བོད་ཀྱི་སྐད་ཡིག་དང་ཆོས་རིག་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་བོད་མིའི་སྤྱི་ཚོགས་དང་མཉམ་དུ་མཉམ་ལས་བྱེད་ཀྱི་བསྡད་ཡ་དེ་འདྲའི་མང་པོ་འདུག་ཁྱེད་རྣམ་པ་གི་ཆོས་ཚོགས་མ་འོངས་པ་ག་འདྲའི་འདྲ་བོ་ཅིག་ཡོང་གི་རེད། ད་ང་ཚོའི་ཆོས་ཚོགས་འདྲ་བོ་ཡིན་ན་ད་ནིའུ་ཡོག་གི་ཐག་ཉེ་འདྲ་བོ་ཡིན་དུས་གོང་ལ་ནིའུ་ཡོག་ནང་ལོགས་ལ་བོད་པ་མང་པོ་ཅིག་རྟེན་གཞི་བྱས་ཡོད་དུས། ཨ་ནི་བོད་མིའི་སྤྱི་ཚོགས་དང་ཧ་ཅང་ད་ཅིག་འབྲེལ་བ་ཟབ་མོ་ཆགས་ཡ་གི་ད་རེ་བ་རོ་དེ་ཚོ་རྒྱག་གི་ཡོད། དེ་འདི་གོང་ལ་ཨ་ནི་ད་ལྟ་ང་ཚོའི་ཆོས་ཚོགས་ཀྱི་ག་རེ་ཟེར་དགོས་རེད་ཅིག་གསར་འཛུགས་གནང་ཡ་ལ་ད་ལྟ་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་ཨ་ནི་ཅིག་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་ཅིག་ལ་བརྟེན་ནས་གནང་གི་ཨ་ནི་ད་ལྟ་ས་གནས་དང་དེ་ཚོ་ལ་ཅིག་གོ་སྒྲིག་གནང་དང་གནང་བཞིན་པ་དེ་འདྲའི་རོགས་ཅིག་ཡིན་ལ། ལགས་སོ། ཨ་ནི་འདི་ད་ལྟ་ཁྱེད་རྣམ་པ་ད་ལྟ་ད་བྱེས་ཀྱི་བཀྲ་ཤིས་འཁྱིལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདི་འདྲའི་སྐོར་སྐྱོད་བྱེད་དུས་སྐབས་ལ་ཨ་རིའི་ནང་གི་སྐོར་སྐྱོད་དེ་ཚོ་མང་ཆེ་ཤོས་དེ་ཨ་ཀྱཱ་རིན་པོ་ཆེ་གིས་གོ་སྒྲིག་གནང་གི་ཡོད་ས་རེད། རེད་པས། ག་འདྲ་རེད། རེད་ལ། ད་ང་ཚོ་འདི་ཊུར་དེ་ད་2011ནས་ཕྱི་ལོགས་ལ་ཡོང་ཡ་དེ་འགོ་བཙུགས་པ་འདྲ་བོ་ཅིག་རེད། དེ་ནས་ད་ལྟ་2023འདི་ཐེངས་མ་ལྔ་པ་འདྲ་བོ་ཅིག་ཆགས་བསྡད་ཡོད། འདི་ཆ་ཚང་དེ་ཨ་ནི་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་གིས་ང་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར། ཁོང་གིས་ད་ལྟ་ཅིག་ཕྱག་རོགས་གནང་ནས་ད་ལྟ་ང་ཚོ་ད་ལྟ་བར་དུ་ཡོང་དང་ཡོང་བཞིན་པ་ད་ག་རང་དེ་འདྲ་ཅིག་ཡིན་ལ། ལགས་སོ། དེ་དང་མཉམ་དུ་ཡང་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་འབྲེལ་བ་བྱེད་ཀྱི་ཡོད་ན། དེ་ད་ག་རང་ད་ས་གནས་བོད་པ་ཡོད་ས་ཅིག་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་རེད། ད་ལྟ་ང་ཚོ་ད་ལྟ་གི་ས་གནས་ཡོད་ས་འདི་འདྲ་བོ་ཡིན་ན་ད་རང་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ཅིག་ང་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར་དེ་འདྲའི་སྒོ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་རང་གི་ནང་ལ་ད་ལྟ་ང་ཚོ་ད་ཅིག་སྒྲོལ་མའི་དཀྱིལ་འཁོར་ཅིག་ད་བཞེངས་དང་བཞེངས་བཞིན་པ་དེ་འདྲ་ཅིག་ཡིན་ལ། ལགས་སོ་ལགས་སོ། དེ་ནས་ད་ལྟ་བློ་བཟང་འཇམ་དབྱངས་ལགས་ཡིན་ན་ད་ལྟ་ད་ཕྱི་རྒྱལ་དང་འདི་ཚོ་ཡོང་དུས་སྐབས་ལ་འབྲེལ་མཐུད་པ་གནང་གི་འདུག་ཨ། དགོན་པ་གི་འབྲེལ་མཐུད་པ་གཙོ་བོ་གནང་གི་འདུག་ཁྱོད་རང་གི་ཉམས་མྱོང་གི་སྒང་ནས་ད་མ་འོངས་པ་ཡ་འདི་འདྲའི་བཀྲ་ཤིས་འཁྱིལ་གི་འདི་འདྲའི་སྐོར་སྐྱོད་དང་འདི་འདྲའི་ཡོང་དུས་སྐབས་དེ་ལ་ཡར་རྒྱས་གཏོང་དགོས་ཡ་ལབ་ན་འདྲ། འབྲེལ་མཐུད་ཀྱི་ཕྱོགས་ཡིན་ན་འདྲ། ཡང་ན་སོ་སོའི་ད་ལྟ་འདི་བྱ་འགུལ་དེ་འདྲའི་གི་ཕྱོགས་ཡིན་ན་འདྲ། ཡར་རྒྱས་གཏོང་དགོས་ས་དེ་འདྲའི་ཉམས་མྱོང་ག་འདྲས་བསགས་སོང་། རེད། ད་ང་ཚོ་ད་ཕྱི་རྒྱལ་དེ་ཚོ་ལ་ནང་དུ་ཅིག་གཙོ་བོ་ཅིག་ང་ཚོ་ཆོས་བཤད་དེ་ཚོ་དེ་མང་སུ་འགྲོ་བཞིན་ཡོད་ན། དཔེར་ན་ད་ང་ཚོ་སྒང་ནས་ཅིག་སྒོམ་དཔེར་ན་ལབ་ཡ་ནང་བཞིན་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ང་ཚོ་ཡིན་ན་ཅིག་རི་ཊི་རིཊ་འདྲ་བོ་དེ་འདྲ་དང་། ཨིན་ཇི་སྒང་ནས་མཚམས་འདྲ་བོ་དེ་འདྲ་བསྡད་ཡ་འདྲ་བོ་དང་། དེ་ནས་ཉི་མ་གཅིག་རིང་འདྲ་བོ་དང་གཉིས་རིང་འདྲ་བོ་དེ་འདྲ་བྱས། ཨ་ནི་གཙོ་བོ་ཁོང་ཚོ་མཉམ་དུ་ད་ཨིན་ཇི་དེ་ཚོ་མཉམ་དུ་ན་ཁོང་ཚོ་ཡང་མཉམ་དུ་སྐད་ཆ་མང་པོ་ཅིག་བཤད་དགོས་དང་། གྲོས་བསྡུར་མང་པོ་ཅིག་བྱེད་དགོས་དང་། དྲི་བ་དྲིས་ལན་འདྲ་བོ་ཅིག་དེ་འདྲའི་སྐོར་ལ་ཡང་དོ་སྣང་མང་པོ་ཅིག་སྤྲད་ཐུབ་པ་ཡིན་ན། ཨ་ནི་ལྷག་པར་དུ་ཨ་ནི་ད་ཡང་དཀྱིལ་འཁོར་དང་འབྲེལ་བའི་ཡང་ཅིག་འགྲེལ་བཤད་འདྲ་བོ་དང་། ཡང་ད་ང་ཚོའི་སློབ་གྲྭ་ཁག་དེ་འདྲ་ལ་ཡང་དཀྱིལ་འཁོར་གྱི་འཛིན་གྲྭ་ཡང་དེ་འདྲ་ཚུགས་ཡོད་རེད། ད་སྤུ་གུ་དེ་འདྲ་ཡང་ཅིག་ང་ཚོ་ན་ད་རྡུལ་ཚོན་གྱི་དེ་རི་མོ་བྲིས་ཡ་འདྲ་བོ་དང་། བཀྲ་ཤིས་རྟགས་བརྒྱད་བྲིས་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ལབ་ཀྱི་ཡོད་རེད། ཨ་ནི་དེ་ཚོ་ཡང་ཅིག་མང་སུ་འདྲ་བོ་བཏང་ཡ་འདྲ་བོ་དང་། ད་སྒོམ་གཙོ་བོ་ད་སྒོམ་གྱི་འཛིན་གྲྭ་དེ་ཚོ་དེ་ཚོ་མང་ཚུགས་ན་ཡག་པོ་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ཕྱག་མཛོད་བློ་གྲོས་འཇམ་དགོངས་དག་བློ་གྲོས་རྒྱ་མཚོ་ལགས། སྤྱིར་བཏང་ང་ཚོ་ད་ལྟ་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལོ་རྒྱུས་དང་དེ་ཚོ་ཡང་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། དེ་ཡིན་ན་བྱེས་ཀྱི་ད་ལྟ་གདན་ས་ལབ་ན་འདྲ། ཡང་ན་བྱེས་ཀྱི་ད་ལྟ་བཀྲ་ཤིས་འཁྱིལ་དགོན་པ་འདི་ག་དུས་བཙུགས་པ་རེད། དེ་ཚོའི་བརྒྱུད་རིམ་ཅིག་ངོ་སྤྲོད་གནང་རོགས། རེད་རེད། ད་སྤྱིར་བླ་བྲང་བཀྲ་ཤིས་འཁྱིལ་འདི་1966 65 66 ནས་ཨ་ནི་འགོ་འཛུགས་གནང་། ཨ་ནི་འདི་འགོ་འཛུགས་གནང་མཁན་དེ་ཡང་ད་ལྟ་ང་ཚོའི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་ཆེན་ཨ་ལགས་གུང་ཐང་ཚང་གི་ད་ནང་གི་ཕྱག་མཛོད་ཅིག་ཡིན་པ་རེད། གུང་ཐང་ཚུལ་ཁྲིམས་ཟེར་ན། ཁོང་གིས་ད་ལྟ་ང་ཚོ་ད་དགོན་པ་གི་འོག་ལ་ད་ལྟ་ང་ཚོ་དོན་གྲུབ་གླིང་གཞིས་ཆགས་ཟེར་ན། དང་པོ་གཞིས་ཆགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དགོངས་གནང་བཞིན་གསར་འཛུགས་གནང་། དེའི་རྗེས་ནས་དེ་ནས་ད་ཡང་དགོན་པ་བཀྲ་ཤིས་འཁྱིལ་བ་འདི་ད་ལྟ་1966 ནས་ད་76 བྱས་ན་ནང་བས་ནས་ད་ག་རང་གསར་འཛུགས་གནང་བ་དེ་འདྲའི་རོགས་གཅིག་རེད་ལ། ལགས་སོ། ཨ་ནི། ད་ལྟ་དགོན་པ་དེ་ད་76 གི་རྗེས་ནས་ད་ནི་ང་ཚོ་ད་ལྟ་སྐྱབས་རྗེ་ཨ་ལགས་རིག་རལ་རིན་པོ་ཆེ་དགོན་པ་ལ་ཕེབས་ཏེ་བྱས་ན་ནི་ཁོང་གིས་ད་ལྟ་ད་དགོན་པ་ལ་ཐུགས་འགན་འདྲ་བོ་བཞེས་ཏེ་བྱས་ན། དེ་རྗེས་ནས་ང་ཚོ་ད་ལྟ་འཇིགས་མེད་མཁན་ཟུར་ཨ་ལགས་ཡོངས་འཛིན་ཚང་གི་ད་སྤྲུལ་སྐུ་དེ་ཐུགས་ཐག་བཅད་ཚར་བའི་རྗེས་ནས། དེ་ནས་ཡང་ཆི་ཟེར་དགོས་རེད། ད་ལྟ་ཨ་ལགས་ཡོངས་འཛིན་ཚང་ད་གདན་ས་ལ་སློབ་སྦྱོང་བྱས་ཏེ་བྱས་ན་ད་ལོ་མང་པོ་ཟིག་གི་རིང་ལ་དེ་འདྲའི་ར་བྱས་ན་ནི། དེ་ལག་བསྟར་བྱས། དེ་རྗེས་ནས་ཡོངས་འཛིན་རིན་པོ་ཆེ་གི་ད་སློབ་སྦྱོང་གི་བརྒྱུད་རིམ་དེ་ཆ་ཚང་ཚར་ནས་ད་ཚུར་དགོན་པ་ཕེབས། དེ་བྱས་ན་ད་ད་ལྟའི་ཆ་ལ་ཡིན་ན་ད་དགོན་པ་འཛིན་སྐྱོང་གཙོ་བོ་དེ་སྐྱབས་རྗེ་ཨ་ལགས་ཡོངས་འཛིན་རིན་པོ་ཆེ་བྱས། དེ་ནས་གཙོ་བོ་དེ་ནང་གི་ཕྱག་ལས་ཨ་ལགས་རིག་རལ་རིན་པོ་ཆེ་མཆོག་གིས་ནི་འགན་གཙོ་བོ་བཞེས་ན་ནི། ཨ་ནི་ང་ཚོ་ལ་ད་ཅིག་དགོན་པ་གི་ཆ་རྐྱེན་མཐུན་རྐྱེན་ལམ་སྟོན་ད་ག་རེ་གི་ཆ་ལ་ཡིན་ན་ཅིག་འགན་འཁྱེར་སྡོད་ཡ་དེ་འདྲ་ཅིག་ཡིན་ལ། ལགས་སོ། གྲྭ་བ་ད་ལྟ་100ལྷག་ཡོད་རེད་གསུང་གོ་ར། ད་ནི་དེ་ཚོ་ལ། ལགས་སོ། འདི་ད་གྲྭ་རྒྱུན་འདྲ་བོ་ཡིན་ན་ད་ག་རང་རེད། ད་ཧི་མ་ལ་ཡ་རི་རྒྱུད་ཀྱི་ཕེབས་སྡོད་ཡ་དང་། བོད་ནས་ཕེབས་སྡོད་ཡ་དང་། ད་རྒྱ་གར་གྱི་ཡུལ་མི་རང་ཡིན་པ་དེ་འདྲ་མང་པོ་100ལྷག་ཅིག་ཡོད་པ་དང་གཅིག་དེ་ནས་བོད་ནང་ནས་ད་བླ་བྲང་བཀྲ་ཤིས་འཁྱིལ་གྱི་ཕེབས་རྒྱུ་གི་དགེ་འདུན་པ་མང་པོ་ཟིག་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་ན་སློབ་གཉེར་གནང་བཞིན་པ། དེ་ནས་ང་ཚོ་བཀྲ་ཤིས་འཁྱིལ་འདིའི་རང་གི་ད་གྲྭ་རྒྱུན་ཡིན་ན་ཡང་སྒོ་མང་དང་དེ་རིགས་ད་སློབ་སྦྱོང་གནང་བཞིན་པ། ད་ལྟ་སློབ་གཉེར་གྱི་ཆ་ལ་ཡིན་ན་གདན་ས་ནས་ཚུར་ར་དེ་ནས་དགེ་བཤེས་ལྷ་རམས་པ་དེ་འདྲའི་ཁ་ཤས་ཤིག་ཚུར་ཕེབས་ན་ནི་རེད། ཨ་ནི་དགོན་པ་ལ་དཔེ་ཁྲིད་དང་དེའི་ནང་དང་གནང་བཞིན་པ། ལགས་སོ། འོ་དེ་འདྲའི་ཅིག་ཡིན་ལ། ལགས་སོ་ལགས་སོ། དེ་ནས་ད་སྤྱིར་བཏང་འདི་ག་ལབ་དགོས་རེད། ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་བོད་པ་དེ་ཚོ་གི་སྔོན་མ་དང་པོ་ཡོང་དུས་ད་བཙན་བྱོལ་བྱས་ཡོང་། སྐྱབས་བཅོལ་བ་བྱས་ཡོང་རེད་དེ། ད་ལྟ་ད་མི་ཐོག་དང་པོ་གཉིས་པ་དེ་འདྲའི་བརྗེ་པོ་བརྒྱབ་ནས་འགྲོ་དུས་འཚོ་བའི་ཆ་རྐྱེན་དང་ཚང་མ་ཡག་རུ་འགྲོ་གི་ཡོད་རེད། འདི་འདྲའི་གི་སྐབས་ལ་ནི་བོད་པ་དེ་ཚོ་གི་ད་དད་པ་ལབ་ན་འདྲ་ཆོས་ཀྱི་ཕྱོགས་ལ་གཏོང་ཕོད་ཆེན་པོ་རེད། ཨ་ནི་གལ་ཏེ་ད་ནུབ་ཕྱོགས་ཡུལ་གྲུ་ཁག་ན་ཡོད་པའི་བོད་པ་དེ་ཚོ་གི་བཀྲ་ཤིས་འཁྱིལ་ལ་ད་ཞལ་འདེབས་ལབ་ན་འདྲ། རོགས་པ་ཞུ་འདོད་ན་འདྲ། ཡང་ན་ཅིག་ཕུལ་ཡ་དང་དེ་འདྲའི་ཡོད་པ་ཡིན་ན་ག་འདྲས་སེ་འབྲེལ་བ་བྱེད་དགོས་པ་རེད། རེད་རེད། ད་དེ་ང་ཚོའི་བཀྲ་ཤིས་འཁྱིལ་གྱི་ག་ལབ་དགོས་རེད། ད་ངོ་དེབ་དང་ཨ་ནི་དྲ་རྒྱ་གི་དེ་འདྲའི་ནང་ནས་འབྲེལ་བ་གནང་ཐུབ་པ་ཡིན་ན། ཨ་ནི་ད་ལྟ་གི་དེའི་ལམ་ཁ་ག་རེ་ཡོད་ནས་ང་ཚོ་ད་ག་རང་འབྲེལ་བ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་གི་ད་ཁྱོད་ཚོ་ཨ་རིའི་ནང་ལ་སྐོར་སྐྱོད་ཕེབས་བཞིན་པ་འདི་གི་ཕྱོགས་གཅིག་གི་ད་ད་ལྟ་ག་ལབ་དགོས་རེད། རང་ཁ་རང་གསོ་གི་ཆེད་དུ་རེད། ཕྱོགས་གཅིག་གི་བོད་ཀྱི་ཆོས་རིག་དང་འདི་ཚོ་དར་སྤེལ་གཏོང་ཡག་གི་ཆེད་དུ་རེད། དེ་དང་ཞོར་ལ་ཡང་ཁྱེད་རྣམ་པ་གི་སློབ་སྦྱོང་མ་འདྲ་བ་དང་དེ་འདྲའི་ག་འདྲ་རག་འདུག་ཁྱོད་ནས་གསུངས་དང་། རེད། ད་དེ་ཨ་རི་ནང་ལོགས་ལ་ད་སློབ་སྦྱོང་མི་འདྲ་བ་ལབ་ན་ད་དཔེར་ན་ཡར་མར་ཅིག་འགྲོ་ཡོང་དུས་ག་ནས་ད་ཁོ་རང་ཚོ་གིས་ཅིག་ཆོས་ལུགས་ཚང་མ་ཅིག་ལྟ་སྟངས་གཅིག་ནང་བཞིན་ལྟ་གི་འདུག་ད་དེ་ཚོ་ཡང་དངོས་གནས་ང་ཚོ་ད་རྒྱ་གར་ཡིན་ན་རེད། ངོ་མ་ཡིན་ན་ཆོས་ལུགས་ཀྱི་འདི་ཞེ་པོ་ཅིག་འདུག་ད་ཨ་རི་འདྲ་བོ་ཡིན་ན་ཡང་འདི་ཚང་མ་ད་དཔེར་ན་ཅར་ཆི་འདྲ་བོ་ཅིག་ཡིན་ན་ཅར་ཆི་འདྲ་བོ་ཅིག་ན་འགྲོ་བ་ཡིན་ན་ཡང་ཨ་ནི་ང་རང་ཚོ་ཡིན་ན་ད་མཆོད་ཁང་ནང་འགྲོ་ན། མཆོད་ཁང་ནང་འགྲོ་ན་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། ད་དཔེར་ན་ང་ཚོ་སྟོན་པ་སྐུ་འདྲ་བོ་འདི་འདྲ་བཞེངས་དགོས་རེད། མཆོད་བཤམས་འདྲ་བོ་འདི་འདྲ་བསྒྲིགས་པ་ཡིན་ན་ག་རེ་བསྒྲིགས་ན་ཁོ་རང་ཚོ་ལ་འདི་ཁྱད་པར་ཁྱད་མི་འདུག་སྣང་བ་རྣམ་དག་མི་འདུག་འོ་འདི་འདྲ་ཁྱད་མི་འདུག་ད་འདི་ཚོ་ཡང་དངོས་གནས་ཧང་སང་རེད། ང་ཚོ་འདྲ་ཡིན་ན་རྒྱ་གར་འདྲ་བོ་ཅིག་ན་དགོན་པ་ཅིག་ནང་ལ་ཡེ་ཤུ་གི་སྐུ་འདྲ་དེ་འདྲ་བྱས་ན་ད་ཕལ་ཆེར་བཞག་བཅུག་གི་མ་རེད། རེད་རེད། དེ་འདྲ་ཡང་ཁོ་ཚོ་ལྟ་སྟངས་དེ་ཚོ་དཔེ་ཡག་པོ་ཅིག་འདུག་འོ་དེ་ཚོ་ཡང་ཅིག་སྦྱང་དགོས་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་བློ་བཟང་འཇམ་དབྱངས་ལགས་རྒྱ་གར་རང་གི་མི་རིགས་རེད་པས། རེད། ང་རྒྱ་གར་རང་ནས་ང་ཚོ་ ཨ་ལས་ག་དུས་དགེ་འདུན་པ་བྱས་ཡིན། ང་ད་གྲྭ་པ་བྱེད་དུས་ང་ནི་ལོ་10ཙམ་འདྲ་བོ་རེད། ཨ་ནི་ད་ངའི་ནང་དེ་ཡང་དགོན་པ་ནས་ཆུ་ཚོད་4ཙམ་དེ་ནས་འགྲོ་དགོས་རེད། དགོན་པ་འགྲམ་ལ་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་བློ་བཟང་འཇམ་དབྱངས་ནང་བཞིན་གྱི་ཡ་དགོན་པ་ནང་ལ་འདི་འདྲའི་གི་དགེ་འདུན་པ་མང་པོ་ཡོད་ན། མི་རིགས་གཞན་པ་ཡིན་པ་བོད་སྐད་དང་ནང་ཆོས་འདི་འདྲའི་སྦྱངས་ཡོད་རྒྱུ། དེ་འདྲའི་རེ་ཟུང་གང་འཚམ་ཅིག་ཡོད་ལ། ལགས་སོ་ལགས་སོ། ད་ལྟ་ཅིག་ཁུ་ནུ་ཕྱོགས་ནས་ཡོང་སྡོད་རྒྱུ་དང་དེ་ནས་ད་ཅིག་ལ་དྭགས་དང་དེ་འདྲའི་གི་ཡིན་པ། ད་ལྟ་བལ་ཡུལ་གི་ཁོངས་གཏོགས་ཡིན་པ་ཡང་དེ་འདྲའི་གང་འཚམ་ཅིག་ཡོད་རེད། ད་ཕལ་ཆེར་རྒྱ་གར་དང་དེ་འདྲའི་ནང་ནས་ད་བློ་བཟང་འཇམ་དབྱངས་ཁོ་རང་ད་རྒན་ཤོས་འདྲ་བོ་ཅིག་དང་ད་འཛིན་གྲྭ་དེ་ཚོ་ཚར་ད་དགེ་བཤེས་གཏོང་ཡ་གི་གང་འཚམ་ཅིག་སླེབས་སྡོད་ཡ་འདྲ་བོ་དེ་འདྲའི་ཅིག་རེད་ལ། ལགས་སོ་ལགས་སོ། ཨ་ནི་ང་ཚོ་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རྣམ་པ་གཉིས་ཆ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་འདི་VOA གོ་སྐབས་ཅིག་གནང་བ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།